ཀུ་ཅི་ཁྱེད་ང་ལྟ་གི་མ། ཁོ་མ་འོ་ལ་ཏི་པ་ཏང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཉིས་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ང་ཚོ་གཉིས་ཨི་ལོར་ལ་ཕར་འགྲོ་ཡ་མ། ཨི་ལོར་ལ། དེང་སང་བིར་ལ་ཡ་འདི་ག་རེ། ཊུ་རི་སི་ཊི་མང་པོ་སླེབས་ཡོད་རེད། ཨ་ནི་ཨི་ལོར་ལ་གི་ཁ་ལོ་ད། ཨི་ལོར་དེ་དཔེ་འཁྲུག་པོ་ཡོད་རེད། ཨི་ལོར་འཁྲུག་པོ་ཡོད་རེད། ང་ཁ་ནོར་རེད་ད། ཨི་ལོར་དེ་དཔེ་འཁྲུག་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་འདི་ཨི་ལོར་སྟོན་དགོས་ར། དུས་ཚོད་རིང་པོ་ཅིག་ལ་ཨི་ལོར་ལ་འགྲོ་ཡོད་ར་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཕ་གི་སྟོན་དགོས་ཡ་བིའུ་དང་ཅིག་ཡོད་ར། དཔེ་རྣམ་པ་ཡག་པོ་ཡོད་རེད་ཡ། རེད་རེད་རེད། འདི་ག་ལ་མི་དཔེ་མང་པོ་ཡོད། ཊུ་རི་སི་ཊི་སླེབས་བསྡད་ཡོད་ར། འདི་ལ་པེ་ར་གླའི་ཌིང་ཀམ་པི་ཊི་ཤན་ཝརལ་ཌི་ཆགས་བསྡད་ཡོད་ར། ཨ་ནི་འདི་ཕྱིན་ནས་ང་ཚོ་གཏན་འཁེལ་གཏན་འཁེལ་བྱས་པ་ར་ལམ་ཁ་ལ། རེད། ཨ་ནི་དེ་གཉིས་པ་འགྲོ་ར། དེ་བིར་ཨི་ལོར་རོཌ་ཕར་འགྲོ་ས་དང་དེ། ད་མོ་ཊ་པར་ཀིང་བྱེད་ས་ཅིག་བཟོ་ཡ་གསར་པ་ཞིག་ཡང་ཧ་མ་གོ་ཉེ་ཡོད་ན་ཡང་གཞུག་མ་གལ་སྲིད་འཆམ་འཆམ་འགྲོ་ལེ་ན་མོ་ཊ་བཀག་ས་ཡོང་མི་འདུག་བསམ་ཚེ་དེ་ར། མོ་ཊ་བཀག་ས་ཡོད་རེད་ཡ། ཕར་ཨི་ལོར་རོཌ་ཕར་ཕྱོགས་དཔེ་ཟམ་པ་ཡོད་ས་ཡོད། འོ་འདི་ལ་པར་ཀིང་གསར་པ་ཞིག་བཟོ་ད། འདུག་འདུག་དེ་ཆེན་པོ་འདུག་ད། ཨ་ལེ་ཨ་ལེ། ཕར་ཟམ་པ་འགྲམ་དེ་ལ་དཔེ་ཆེན་པོ་ཡོད་རེད་ཡ། ཨ་ནི་གཞན་པ་ག་ལེ་ལབ་ན་པཱ་ལགས་ཡག་པོ་དཔེ་དྲག་ཤག་ནི་ག་ལེ་ག་ལེ་དྲག་འོང་གི་འདུག་ར། ཨ་ནི་ད་ང་ཚོ་གཉིས་སྐྱིད་པོ་བྱས་ནས་ཕར་ཨི་ལོར་ལ་འཆམ་འཆམ་འགྲོ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར་ར། རེད་རེད་རེད། ཨ་ནི་དེ་སོ་ར་ཅིག་ང་ལ་རྔན་པ་སྤྲད་སོང་ར། རྩེད་མོ་རྩེ་ད་རྔན་པ་མ་ད་རྔན་པ་ནས་ཡོད་ར། དེང་སང་གནམ་གཤིས་ཏིས་གྲང་མོ་སླེབས་སོང་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་སོ་ཊར་ཡོད་ན་གྱོན་རོགས་བྱེད་ག་ཅིག་ན་ཡང་འཆམ་པ་ན་ཡོད་ར་ར། འདི། འདི་ར། འདི་ཡང་བུ་མོ་གི་ཅིག་ཀ་ལར་འགྲོ་རེད། ད་ཡང་ཟླ་བ་སྒྲོལ་མ་ཁྲིད་ཡ་ཡིན་ཟེར་མ་བསམ་མ་ཤི། ད་ལྟ་ཁྲིད་ཡ་མ་རེད། འདི་ཁ་སང་རྡ་རམ་ས་འགྲོ་དུས་སྐབས་སུ་ཨ་ཅག་ཚོ་ནས་ཁྱེར་སླེབས་ཡིན་པ། འདི་སི་གྲང་ས་ཚོ་ཞོགས་ཀས་ཡོང་དུས་སྐབས་སུ། ནི་འདི་སི་གྲང་ས་གྲང་ས་རེད་བསམ་ནས་འདི་གི་རླུང་ཡག་པོ་བཀག་ཡི་འདུག་ཨ་ནི་འདི་གོན་སླེབས་ཡིན་པ། ཡང་ཉི་མ་གཉིས་སུ་འདི་ལ་ཀ་ད་གོན་དེ་ད་ཨ་ས་ར་བ་ཡང་། ཡ་ཡ། ཨ་ནི་གཏན་འཁེལ་གཏན་འཁེལ་བྱས་པ་ར་མ། རེད་རེད་རེད། ང་ཚོ་གཉིས་གདོང་པ་ཆེན་པོ་དེ་བསྟན་ནས་ཡང་འཇོག་ཚོགས་ད་ར། འདུག་ཡོ། ཨོ་ཁེ། ད་དེ་ང་ཚོ་འགྲོ་དུས་དེ། གྲོང་གསེབ་ལམ་ཁ་རེད་ལ་དེ། ད་བིར་ནང་ལོགས་ལ་ཡ། སྔོན་མ་ཡི་ཁང་པ་གཅིག་གཅིག་པོ་ལྷག་ཡོད་དེ། གནའ་སྔ་མོ་ཁང་པ། སྔོན་མ་སྔོན་མ་རྒྱ་གར་འདི་འདྲའི་ནང་བསྡད་ཡོད་རེད་ད་ར་ཚེ་རིང་། དེ་འདྲ་འགྲོ་བ་ཞལ་ལག་ཡ། ཞལ་ལག་ཁོ་རང་འདམ་པ་གི་རེད་ད། འདམ་པ། འདི་བ་ར་འདི། སྔོན་མ་འདི་འདི་གྲོང་གསེབ། སྔོན་མ་དེ་ཕྱིན་ཡོད་ཁོང་ཚོ། ཧི་མ་ཅལ་ཚང་མ་དེ་རེད་འདྲ་ཡ། ཡར་རྒྱས་འགྲོ་ར། ཨ་ཅོ་སྨྱོ་བ་ཡ། ཨོ་སྨྱོ་བ་ཀ་ལར་བཏང་གི། ཨ་ཅོ་སྨྱོ་བ་དེ་ས་བསད་ནས་ནི་ཅིག་བྱེད་རེད་ཁོང་ཚོ། ཨ་ནི་འགྲོ་བ་ཁང་པ་མཐོང་ར་ཡང་སྐྱིད་པོ་དཔེ་འདུག་ད་ཡ། འཚོ་བ་ཡ། ཨ་ནི་ཁང་པ་གང་ས་གང་དེ་ར་ཡ་ཅག་ཉུག་ཏོ་འགྲོ་འདུག་ཡ། ཁང་པ་དེ་གྲོང་གསེབ་ཁང་པ། ཨ་ནི་ད་ཅོ་ད་ཅོ་ཅིག་ཡ་ཨ་ནི་དྲི་མ་འགྲོ་སྐྱིད་པོ་འདུག་ཡ་འགྲོ་ར། ད་དེ་མི་ཕེབས་ཏེ་ཕར་སླེབས་ར་སྟོན་དགོས་ཡ། ཨོ་ཁེ། ད་དེ་ཨི་ལོ་རོཌ། ཨ་ཕ་འགྲོ་དེ་ད་དེ་ལ་ལེན་ཌིང་སའིཊ་རེད་ཡ། ཨ་ནི་ད་དགོང་དག་བིའུ་དཔེ་སྐྱིད་པོ་ཡོད་རེད་ད། དེ་རིང་མི་ཞེ་དྲག་མང་པོ་མི་འདུག་ཡ། ཁ་སང་མི་མང་པོ་དེ། ཨ་ལེ། མི་མང་པོ་ཞེ་དྲག་མི་འདུག་ཡ་དེ། ཨ་འདྲ་འགྲོ་ཡོད་རེད་ད་བིར་ཡ། གལ་སྲིད་དགོང་དག་བིར་ལ་སླེབས་ན་དགོང་དག་འཆམ་དགོང་དག་འཆམ་ན་དཔེ་སྐྱིད་པོ་ཡོད་རེད་ཡ། དགོང་དག་ཝོག་བྱས་ན། ཨ་ནི་སན་སེཊ་དང་ཚང་མ་མཐོང་གི་རེད་ཡ་དེ་ལ། འདི་སའིཌ་ལ་ཟ་ཁང་དང་ཨ་འདྲ་མང་པོ་དཔེ་བཟོ་ཚར་ས་བ་ཡ། སྔོན་མ་ཡོད་མ། དེང་སང་ད་བེད་ཅན་ཆགས་ཚར་ཡ། ཡ་བཟོ་རྒྱུ་རེད། ཨ་འདི། རྒྱ་མི་མ་དེ་བོད་པ་ཞེ་དྲག་མཐོང་ཡ་མ་འདུག་དེང་སང་། བོད་པ་ཚང་མ་ཕྱི་རྒྱལ་སླེབས་ཚར་ར་ད། མཐོང་ཡ་མ། རྒྱ་ལུང་པ་ལ་ཡ་བོད་པ་འགྲོ་མཐོང་ཡ་མ་འདུག་འདི། ད་འགྲོ་དུས། མི་པིར་གི་རེད། ཨོ་ཁེ། ད་འདི་ཨི་ལོ་རོཌ། པིར་གི་ཡོད་ན་མེད་ན་ད་འདི་རེད། འདི་མི། ནང་འགྲོ་འགྲོ་པིར་གི་རེད་ད་ཡང་། འདི་སྤང་ག་ལ་མི་སོང་ངོ་འདུག་འདུག Yes, ठीक है, यहीं पे ठीक है। འདི་ལ་ཁྱི་མང་པོ་ཅིག་འདུག་ཨ་ཅག་ཅིག་ཁ་ལག་སྤྲད་པར་བོད་པ་ཀུ་ཀུ་དེ་ཁ་ལག་ཁྱེར་ལ་ཡིན་ར། ཏིས་ཅེ་ལ་ཡ། ད་ལྟ་ང་གཉིས་ཕར་འགྲོ་ར། ཚུར་ཡོང་ར་ནི་དེ་ཉི་མ་འདུག་ཉི་མ་ག་ལེ་འདུག་སན་སེཊ། སན་སེཊ་དཔེ་སྙིང་རྗེ། དེ་མི་ག་ཚོད་ཕེབས་ཉིན་འདུག་ད། དེ་ཁྱིམ་པ་མི་འདུག་མི་ཨེ་མང་པོ་ཏིས་ཀོ། འདི་མི་ག་འདྲ་མང་པོ་འདུག་ ཨོ་ད་ནི་མི་རེད་ལན་དེ་གནམ་ལ། སྤྲིན་པ་མི་འདུག་ཨང་། དགོང་དག་སན་སེཊ་སྟོན་འོ་ར་ཁྱེད་རྣམ་པ་ཚོ། འདི་ལ་མི་མ་ཆར་འགྲོ་ཕུ་དེ་ཤི། མ་ཆར། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་འདི་ག་ང་ཚོ་གཉིས་ཀྱིས་མཉམ་དུ་ཡེ་ལོ་རོ་འཆམ་འཆམ་ཁྲིད་དགོས་བསམ་ས། ཡེ་ལོ་རོ་འཆམ་འཆམ། འདི་ད། སན་སེཊ་གི་འགྲམ་ལ་མི་ཕིར་གི་ར་སྙིང་རྗེ་ད། སིན་ཡོད་ད་སིན། སིན་སྙོམས་པ་རེད་ལ། མི་ཡེ་མང་པོ་ཡིན། ད་འདིར་རྩ་བ་ཅི་ཟེར། ལགས་སོ། ས་ཆ་སྟོང་པ་ཅང་བཞག་མ་རྒྱག་འདུག་མི་དེ་འདྲ་གང་འདི་རེད་གང་ལ་འགྲོ་ནས། At least this སྟོང་པ་ཆགས་ན་འགྲིག་ད་ར། སྟོང་པ་དེ་ཆགས་ན་སྐྱོ་ཡོད་ར། ཨ་ལས་མི་མང་པོ་དེ་མ་ད་ད། ང་ཚོ་མི་མིན་མི་ཕིར་ཉེ་ཡང་མི་འདུག་དེ་ད་ཡེ་ལོ་རོཌ། ཡེ་ལོ་རོཌ་ལ་ན་ད་བིར་གྱི་མི་བབས་ས་ཡོད་ན་མེད་ན། ཨེ་འགྲོ་ཡོད་རེད་ད། སྤང་འགྲོ་ཡོད་རེད་ད། སྤང་ཆེན་པོ་ཡོད་རེད་ད་ཡང་། དེ་ལ་ཕེ་མི་ལི་འགྲོ་འཆམ་འཆམ་བྱ། ད་ཕེ་མི་ལི་འགྲོ་འཆམ་འཆམ་ནས་ན་བེ་སྐྱོ་ཡོད་རེད་ཡང་། དེ་ལ་དེ་ང་རོ་ས། ད་སན་སེཊ་སྟོན་འོ་ད། དེ་ཟེར་ལ་ཆ་ཡོད་ཟེར། ཨོ་ཁེ། ད་ང་ཚོ་དམིགས་བསལ་གར་བསྟན་མི་འདུག་ཡེ་ལོ་རོཌ་ལ་ཡ། ཨེ་འགྲོ་རེད་ཤི་ན་ང་ཚོ་ཕར་ཝོག་ལ་འགྲོ་དུས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་དེ་རིང་ང་ཚོ་མཉམ་དུ་བེ་རི་ལ་ཝོག་ལ་འགྲོ་བ་ར། རེད་རེད། ནམ་རྒྱུན་ང་ཚོ་ཨི་ཝི་ནིང་ཝོག་ཨེ་འདྲ་འགྲོ་བ་ར་ད། དེ་ལ་ཟམ་པ་བྱས་ཏེ། ཨ་ནི་དཔེ་སྐྱིད་པོ་རེད་ཝོག་འགྲོ་ན་ཡ། ཕར་ལ་དཔེ་ཟང་ངེ་ཟིང་ངེ་ཚ་བོ་ད་དེ་བཞིན་ཡིན། ད་ཁྱེད་རྣམ་པ་ཚོ་ལ་དེ་སྟོན་འོ་ཡ། འདི་ཟམ་པ་དེ་2012ལ་རྒྱག་རྒྱུ་རེད། ཟམ་པ་དེ་གསར་པ་རེད་ད་2012ལ། ཁྱེད་རྣམ་པ་ཚོ་ལ་དེ་ཕི་རེཤ་ཕི་རེཤ་ཆུ་སྟོན་པ་ཆུ། ཆུ་གཙང་མ་གཙང་མ། ད་འདྲའི་འགྲོ་ན་སྐྱོ་ད། ཆུ་ཨེ་གཙང་མ། ཨ་མ་རུ་ནས། ཨ་ནི་ཟམ་པ་དེ། འདི་གཉིས་བར་ལ་འགྲོ་ན་ག་པར་སླེབས་ལབ་ན་ཤེས་རབ་གླིང་དགོན་པ་ཡང་འོ་འདི་སླེབས་ཡོད། སི་ཏུ་དགོན་པ། ད་ཡི་སི་ཏུ་རིན་པོ་ཆེ་དགོན་པ་ལ་སླེབས་ཡོད་རེད། འདི་ནང་པ་རེད། ད་ཞོགས་པ་རྒྱུག་ཤར་ནས་དགོང་དག་ཝོག་འགྲོ་ས་དེ་ལ་རེད་ཡ། འདི་ལ་དེ། སྐྱིད་པོ་དཔེ། གཉིས་པ་ཤེ་ར་ལ་ནས་འགྲོ། ཤེ་ར་ལ་ནས་ཡང་། སོ་སོ་མོ་ཊ་རེ་བ་ཁྲིད་དེ་གཉིས་པ་ཤེ་ར་ལ་ནས་འགྲོ། ཤེ་ར་ལ་ནས་བེཇ་ན་དེ་འགྲོ། བེཇ་ན་དེ་ནས་རྡ་རམ་ས་འགྲོ་ས་ན་འདི་ཡིན་འགྲོ་ས་ཡོད་རེད་ད་ཡོད་ར། རེད་ར། ལགས་སོ། འདི་ཡིན་རེད་ལ་ཡིན། ཤེས་རབ་གླིང་འགྲོ་ས་ལམ་ཁ། འདི་ཤིང་སྡོང་སྙིང་རྗེ་ཆེ། ཤིང་སྡོང་འདི་འོག་ལ་ཡ་ཉི་མ་ལེན་ན་དཔེ་སྙིང་རྗེ་ཡོད་ས། འགོ་བ་ལས་ཀྱི་འགྲོ་ཡ། ད། ཤིང་སྡོང་འདི་འོག་ལ་འགོ་བ། འདི་ད་འགོ་བ་ལས་ལ། འོག་ལ་འགྲོ་དེ་རེད་ལ། ཨ་ནི་ག་འདྲ་འདུག་ཚོར་བ་བས། ཚོར་བ་ག་འདྲ་འདུག་ཚོར་བ། ཚོར་བ་སྐྱིད་པོ་ཡོད་ཡོད་རེད་ད། ཨེ་ལོ་མང་པོ་མ་འགྲོ་ན་མང་པོ་ཆགས་སོང་། ཨེ་ལོ་མ་འགྲོ་ན་མང་པོ་ཆགས་སོང་། ཨེ་ད་པཱ་ལགས་ཡ་ན་ནས་དྲག་ཡོད་རེད། ཡག་པོ་དྲག་འགྲོ་ད། ཨེ་འོག་འགྲོ་ན་སྐྱིད་པོ་ད། སྐྱིད་པོ་སྐྱིད་པོ་ཅིག་ལ་འགྲོ་ཆོག་ད། ཨོ་ཁེ། ད་དེ། ས་ཆ་ཡ་སྐྱིད་པོ་ཡོད་ར། ད་འགྲོ་དེ་ཡོད་ད་ང་ཚོ་ཉེ་རག་ཟིན། འདི་མི་ཉི་མ་འགྲོ་ར། ཡ་ལ་ཡོད། ལ་རྒྱབ་སུ་ཡོད་དངོས་གནས་ཇང་གལ་བར་ཁྱེར་ཡོད། ལ་འགྲོ་ར། ཨ་ནི་ཇང་གལ་བར་ཁྱེར་རེད་ཡ། ཨ་ནི་ཁྱེད་ཚོ་བསྟན་འོ་ཡ། ཇང་གལ་བར་ལ། འདི་ཇང་གལ་བར་ལ། གཅན་གཟན་ཡོད་རེད་ད་ར། གཟིག་ཡོད་རེད་གཟིག་དགོང་དག་འགྲོ་ན་དེ་ལ་གཟིག་ཡོད་ད། དོམ་དང་ཨ་མོ་ཟེར་ར་དོམ་ཡོད་རེད། དོམ་ཧ་གོ་མ་སོང་། གཟིག་ཡོད་རེད་ཡ། བིར་གྱི་ཇང་གལ་ཤེས་རབ་གླིང་འགྲོ་ས་ལམ་ཁ། གཟིག་ཡོད་རེད། ནི་རི་ཕག་ཡོད། རི་ཕག་ཡོད་རེད། ནི་འདི་ག་རེ་རྩོམ་པ་རྒྱ་རེ་ག་རེ་གཅིག་ཡོད་ཆེན་པོ་ཅིག་ཨོ་ཌྲེ་གོན། རྔ་མ་ཞུས་དུ་ཡོད། ཌྲེ་གོན་འགྲོ་ཅིག་རེད། ཨོ་འདི་ཆེན་པོ་ཡོད་ད། དེ་རིང་ང་རླུང་ག་འདྲ་སྐྱིད་པོ་འདུག་ར་ཨམ། ཨ་མ། Fresh air། ནི་འགྲོ་གི་རེད་ལ་ཡིན་ད། ད་ང་ཚོ་ཡིན་སྟོན་དེ་ཞིག་ཚོ་ས་ཆ་སྟོན། ཨོ་ཁེ། ད་ང་ཚོ་དེ་ལ་སླེབས་སོང་ཡ་ད། ད་འདི་ནི་ཕ་ཝོག་ཆེན་སླེབས་ཡིན་པ། ད་སྐྱིད་པོ་ཡོད་རེད། དེ་ཡིན་ཝོག་འགྲོ་ས་ཡ་དངོས་གནས་ནི། ཞོགས་ཀས་ད་ཨ་མ་རླུང་བསིལ་བོ་བསིལ་བོ། འཇམ་ཏིང་ཏིང་དེ་སྐྱིད་པོ། དགོང་དག་དཔེ་སྐྱིད་པོ་ད་ར། འདི་ལས་ཀ་བྱེད་མཁན་ཧར་ཌི་ཝོར་ཀིང་། དཀའ་ལས་རྒྱག་འོར་ད་ང་ཚོ་དེ། དཀའ་ལས་རྒྱག་འོར་ད་འདི། ཨ་ནི་དེ་ཡར་འགྲོ་ར་དེ་ཕ་ལ་ཇང་གལ་བར་འགྲོ་ནི་ཚུར་ལོག་ལ་ཡིན་པ། ཞེ་པོ་ཡོད་རེད། དེ་རིང་སྦིར་གྱི་ས་ཆ་དེ་ཨེ་ལོ་རོཌ་སའིཌ་དང་དེ་ཚོ་ཁྱེད་རྣམ་པ་ཚོ་ལ་སྟོན་གོ། མཉམ་དུ་ང་ཚོ་ཨི་ཝི་ནིང་ཝོག་ལ་འགྲོ་དགོས་ར། སོང་སོང་སོང་། འདི། དེ་ཡ་ལ་ལ། ལ་དེ་ག་ནས་ཡ་རྫ་ར་རེད་ཡ། ཡ་རྒྱུག་ཤ་ཞིག་ལེན་ད། ཡ་བ་དེ་ཡིན་ད། ག་རེ་ཡ་བ་དེ། ཡིན་ད། གཅིག་གཉིས་གསུམ། ཀུ་ཅི་ཁྱོད་ང་ལྟ་གི་མ། ཁོ་མ་འོ་ལ་ཏིག་པ་ཏང་ཡིན། ཀྱེ། འཇའ་གོ་ཡག་པོ་ཡོད་རེད་ད། ཨོ་ཁྱོད་ཐབས་ཁྱོད་ཐབས། ཁོ་རང་ཐབས་ར། ང་ཤོར་ས། ཨ་ལེ་ག་ས། ཨོ་ཁེ། ད་ལྟ་རྒྱུག་ཤ་དེ་སུས་ལེན་པ་དེ་ག་ས་ཐོབ་ཀྱོག་གི་ཡོད་ཡ། ཐང་ཞིག་སྐྱེ། ཁོ་རང་ཐབས་ས་ཡ། དེ། Winner, winner, chicken dinner. ཁོ་རང་ཐབས་ས་ར། ཨ་ནི། ང་ག་རུ་དེ་རིང་ཏིས་ཁ་ལེ་འགྲོ་ཁ་དེ་ཤ་གང་ཤི། ནམ་རྒྱུན་ད་ཨ་རམ་རྒྱུག་ད་དེ་ད། ང་ར་ཐོབ་གི་ར་བསམ་ས་ཡིན་ན་ཁོ་རང་ཐོབ་ས། ཨ་ནི་དེ་ལ་ཏིས་མེ་ཚོ་རྒྱ་ར་ནི། ཧ་རེ་ཇང་གལ་པ་ར་ལ་ཝོག་ཆོག་པེ་ཀྱོ་ར་ཨམ། ར་ཚེ་རིང་། རེད་རེད། ང་ད་ག་ལ་འགྲོ་ལ་པེ་ཅི་པ། ནི། རླུང་ག་ནས་སྐྱོ་གི་ད། ཁོ་ར་དེ་ལས་ས་ར་ནི་ག་ལེ་ཁ་དེ་ཤི་ཡ། ང་ད་ག་རེ་ལ་དེ། ངའི་རྒྱུག་ཤ་ལུག་དེ་ག་སོ་ག་ལེ་ཁ་མ་སུ་ད། ཨ་ལེ། ཡ་དེ་ལས་ས་ར་ག་ལེ་འགྲོ་དེ་ལས་ས་དབུགས་ཧ་ཡེ་ས། ད་ང་ཆུ་ཞིག་ཉོ་ར་ཆུ་བཏུང་ར། ངའི་དབུགས་གང་དུ་ར་དེ་ཡིན་ཟེར། རེད་རེད་རེད། ཆུ་ཞིག་ཉོ་ཆུ་བཏུང་ར། རེད། ཨོ་ཁེ་ནི་སྟོན་གི་སྟོན་གི་ཞིག་འགྲོ། ད་ང་ཚོ་འགྲོ་གི་རེད། ཇང་གལ། ཇང་གལ་པ་ར་ལ་ཅི་པར། མང་གལ་འགྲོ་ནི། ཨེ་འདྲ་ཡ་ཤ་རེད། ཇང་གལ་ལ། ང་ཚོ་ཡིན་གར་ཆགས་འགྲོ་ཡ་རེད། ཇང་གལ་ལ། ལའོ་བ་ཅང་། ཇང་གལ་ལ་ར། ཇང་གལ་ལ་ར་རླུང་ཟེར། རླུང་ཟེར། ཇང་གལ་ལ་མང་གལ་ཆགས་འགྲོ་གི་རེད། མང་གལ་ལ་རླུང་ཟ་འགྲོ། པ་ཀ་བ་ཨང་གལ་ཐུག་རེད་ལེ། ཙི་མ་ཙེ་འདྲ་པ་ཀ་བ་འདྲ། ག་རི་ཅིག་ལ་སྐད་ཚ་བོ་ཤོད་དུ་འདུག་བཀྲེན་པོ་བཀྲེན་པོ་ཐོན་ས་པར་ནི། མེད་ན་ག་རི་ཅིག་ཟ་དེར། ས་ངི་མ་ནི། ངས་མེད་ན་ག་རི་ཅིག་ཟ་དེར། ས་ངི་མ་ནི་ཡོད་རེད། མི་འདུག་ལྕགས་མི་འདུག་ལས་མི་འདུག་ར། ཨ་མ་ཁྱོད་འདུག་ཇང་གལ་པ་ལ་ལ། ལོག་ལ་འགྲོ་ར། ར་སི། ཨ་མ། སྐྱིད་པོ་ཡོད་དེ། ཡིན་ན་ཡིན། ཨོ་ཁེ། ཨ་མེ། དཀའ་ལས་ཞུ་ཁ་ཟེར་ཞུ་དེ། ཨ་ལས་ཁ་མ་སོང་བ་ད། ཏིས་ཏིས་ལ། དེ་ད། ཨ་རེ་ད་ཅི་ང་གཉིས་ཡོང་ས་ཕི་ཉེ་ར། ཀན་ཌོ་ཝར་ཟིན་གྱི་འདུག་ཀེམ་ར། ལབ་པ་ན་ཡི་རུ་སྐད་གཉིས། ད་ལྟ་བར་དུ་ཟིན་མྱོང་ཡོད་མ་ར། ཧ་ཅང་ཇང་གལ། ཇང་གལ། ག་འདྲ་སྟོན་དགོས་ས་དེ། འདི་ཇང་གལ། ཨོ་ཁེ། ཁེ་བསྡད་ད། ད་དེ་འོམ་པ་དེ་འདྲ་ར་ད་ཐང་ཆེ་ཟེར་ཡ་ཕ་རང་ཅག་ལོ་འདྲ་ར་ཚེ་རིང་། རྐུབ་བཀྱག་དེ་བས་ཆག་དེ་སྙིང་རྗེ། ཁྱེད་རྒྱ་དེ་ཁ་ཁྱེད་བཀྱག་དེ་ཡོད་ད། འོ་འདི་གཅིག་ལ་ད་ཁྱོད། ང་ཚོ་རྒྱ་གཞུང་གི་དེ་འདྲ་ཡག་པོ་བསྡད་ས་བཟོ་ཤག་འདི་རྐུབ་བཀྱག་དེ་དཔེ་ཡག་པོ་རེད་ད། རྒྱ་གཞུང་གི་བསྡད་ས་ག་ས་ག་ལ་བཟོ་ཡོད་རེད། འདི་ལྟ་རེད། ཚེ་ནང་གོ་ལ་རབ་ཟི་ལེ། གཏོར་ཞིག་ར། གདུང་རྒྱག་ཞུ། འདི་འདྲ་ཅང་ཡོད་རེད། སྤྱོད་པ་ཡེ་མ་རབས་འདི་ཚོ་ཡ། སྤྱོད་པ་ཡེ་མ་རབས། སོ་སོ་བཟོ་མ་ཐུབ་གཞུང་བཟོ་རྒྱུ་གཏོར། དེ་ནི་ག་ཚོད་ཡོད་རེད། འདི་ཤིང་སྡོང་ཚོ་ག་འདྲ་སྙིང་རྗེ། ཨ་ནི་བྱིའུ་སྐད་ག་འདྲ་སྙན་པོ་འདུག་འདི་ལ་རུམ་ལ་ཡོད་རེད། འདི་གང་ལ་རུམ་འགྲོ་ལ་ཡོད་རེད། ཨ་ནི་ཕ་ལ་ང་ཚོ་གྲོགས་པོ་ཨམ་བྷ་ནི། རེད་དེ། ཁོ་རང་ཕར་དེ་དེ་ཤ། ཁེ་ད་ང་ཚོ་ཚུར་རང་ཅག་ལས་ར་ཐང་ཅི། ཨ་ནི་ཝོག་པེ་སྐྱོ་བྱུང་ཟེར་ར་ཚེ་རིང་། ད་སན་སེཊ་དེ་བརླག་འགྲོ་ས་རེད་ཡ། སྤང་འགྲམ་ལ་སླེབས་སླེབས་པ་དེ་ཡ། གལ་སྲིད་མ་བརླག་ན་སླེབས་ཐུབ་ན་སྟོན་གོ་ར་ཁྱེད་རྣམ་པ་ཚོ་ལ་སན་སེཊ་དེ་ཡ། ཨོ་ཁེ། ད་དེ། དཀའ་ལས་རྒྱག་གི་འདུག་ལེ། ཨ་ནི་དེ་སན་སེཊ་སྙིང་རྗེ་དེ་སྟོན་གོ་ར་ཁྱེད་རྣམ་པ་ཚོ་ལ། དེ་ཡང་ར་ས་རེད་ཡ། དེ། སན་སེཊ་འདི་སྟོན་འོང་རོགས་ཁྱེད་རྣམ་པ། འདི་ཕར་ལ་ཀེ་ཧྥེ་ཡོད། འདི་སན་སེཊ། འདི་ལ་ཀེ་ཧྥེ་ཡོད་རེད། ཨོ་དེ་ལ་བོད་པ་འགྲོ་བསྡད་དེ་ཤག་ཀེ་མ་འཛོམས་དེ་དེ་སན་སེཊ། ཨོ་ཁེ། ད་ངས་སྦག་སྦག་ཡ་དེ་མོ་ཌི་ཕའི་བྱས་ཡིན་པ་དེ། འདི་ངེད་ལ་ནག་པོ་ནག་ཅང་འདི་ད་དེ། ཨ་འདྲས་བཟོ་ཡོད་ར་དེ་ཡ། སྙིང་རྗེ་བཟོ་འདུག་ན་ཡང་ཀོ་མེན་ཊི་འབྲི་རོགས་གྱིས། སྦག་སྦག་བཙོང་ཡོད་ར། ཨ་ནི་གལ་སྲིད་ཉོ་མཁན་ཡོད་ན་འབྲེལ་བ་བྱེད་རོགས་གྱིས། མོ་ཌི་ཕའི་བྱས་ཚར་ཡིན་ད་ལྟ་ཚང་མ། འདི་ངེད་ལ་ནག་པོ་ཡོད་རེད་ཡ། ད་འདི་བཏང་ཡིན་པ་ངེད་དེ། ཨ་ནི་དེ་ཚང་མ། ད་ང་ཚོ་དེ་དགོང་དག་ཡ། ལི་ལི་དང་བིར་འཛོམས་ས་ཡོད་ན་མེད་ན་འདི་རེད་ཡ། ཟ་ཁང་འདི་ནང་ལ། དེ། ཁོ་རང་། ཀི་རིམ་བོར་རྩེ་འདི་ཤག་ཨོ་ཁེ། དེ་ལེ་མོན་ཊི་ལས་ཤག་ལེ་མོན་ཊི་རྙོག་པ་རེད་ལ་དེ་ལ། དེ། ཨ་ནི་ཁོ་རང་འདི་ག་མང་པོ་བླུགས་ཡོད་རེད་ང་ཚོ་ཡ། ཨ་ནི་ཇིན་ཇར་ཡ་མང་པོ་ཡོད་རེད། ཨ་ནི་གི་ལཱ་སི་ཆེན་པོ་ཡོད་རེད་དེ། ཡ་ཡ་ཆེན་པོ་བིར་ནང་ལོགས་ལ་ཡང་ཡག་ཤོས་དང་ལེ་མོན་ཊི་བཏུང་དགོས་ན་ལེ་མོན་ཇིན་ཇར་ཧ་ནི་ལེ་མོན་ཊི་བཏུང་ན་དེ་ལ་ཤོག་ཡག་ཤོས་ར་གོང་བི་སྒོར་མོ་50འམ། བིར་ནང་ལོགས་ལ་སྒོར་མོ་50གི་ཇིན་ཇར་ལེ་མོན་ཊི་རག་གི་རེད་བསམ་གི་འདུག་ཡ། ཨ་ནི་ཨི་ལོ་རོ་སའིཌ་འགྲོ་ན་100་150རོ་ལེན་གི་རེད་ཡ། དེ་ལ་སྒོར་མོ་50ལ་ཡ་ཡ་ཆེན་པོ་ཚར་གཅིག་ཊ་རའི་བྱེད་རོགས་བྱེད་དེ་ལ་ཡ། འདི་ང་ཚོ་ཀོ་ལམ་ཟ་ཁང་ལ་ཡི་རེད་ཡ། དེ་ལ་ཁ་ལག་ག་རེ་ན་རག་གི་རེད། ཅོ་མིན། ཐུག་པ། ལའོ་ཕིང་། ཨ་ནི་ཡ་གྲང་ཐུག་ཨ་ནི་ར་མེན། ཚང་མ་རག་གི་རེད། ཨོ་ཁེ། ད་དེ་རིང་ངས་ཚང་མ་དེ་ག་རང་བསམ་བཞག་པ་ར། ཨ་ནི་ང་ཚོ་འདི་ལ་ཀེ་རམ་བོར་རྩེ་བ་རེད་ཡ། གྲོགས་པོ་སླེབས་ར། ཨ་ནི་ཀེ་རམ་བོར་རྩེ་བསྡད་ཡིན་པ། བརྙན་ཐུང་དེ་ག་རང་བསམ་བཞག་ཡིན། ཕ་ལ་ཡིན།